ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་ཀྱི་རིག་པ། ལུས་སེམས་བདེ་ཐང་གི་རྒྱུན་མཐུན་འཕྲོད་བསྟེན་ཤེས་བྱ་ཁག་མང་པོ་ཅིག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོ་དེའི་ཐོག་ལ་སབ་སི་ཀ་རེབ་མ་གནང་བ་ཡིན་ན་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། ང་ཚོས་དེ་ནས་བརྙན་གསར་བ་ག་ཚོད་ཅིག་བཟོ་བ་ཡིན་ན་ཡང་ཁྱེད་རྣམ་པ་ལ་གསལ་བསྒྲགས་འདྲ་བོ་ཅིག་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་ལོ་བཟང་ངན་གྱི་ད་རྣམ་གཞག་དེ་དེ་རིང་མར་ཞུ་ཡ་ཡིན་པ་རེད། ད་ང་ཚོ་འབྱུང་རྩིས་ཀྱི་ནང་ལོགས་ལ་ལོ་རྩི་སྟངས། ད་སྤྱིར་བཏང་བོད་ཀྱི་རྩིས་རིག་པ་ནང་ལ་རབ་བྱུང་སྒོ་ནས་ད་ལོ་རྩི་ཡ་དང་། ལོ་རྒན་60གི་ལོ་རྩི་ཡ་དང་། དེ་ནས་དེ་ག་ནང་བཞིན་ང་ཚོས་80སྐོར་ལབ་ནས་རྩི་ཡ་དང་། དེ་ནས་ལོ་རྩི་སྟངས་ཀྱི་སྐོར་ལ་རྣམ་གཞག་མང་པོ་ཅིག་ཡོད་པ་རེད། དེ་ནས་ད་དེ་རིང་ངས་དེ་ནས་མར་ཞུ་ཡ་དེ་ད་ལྟ་ལོ་རྒན་60གི་ནང་ལོགས་ནང་ནས་དེ་ནས་ལོ་བཟང་བ་ག་རེ་ཡིན་པ་དང་། དེ་ནས་ལོ་ངན་པ་ག་རེ་ཡིན་པ་དང་། དེ་ནས་འདི་གི་ད་སོ་སོ་གནམ་ལོ་ག་རེ་ལ་སྐྱེས་པ་རེད། ད་འདི་ལ་ཡང་འབྲས་བུ་བཟང་ངན་ག་རེ་ཡོང་གི་ཡོད་མེད་དང་། སོ་སོ་མི་ཚེ་གི་ནང་ལོགས་ལ་ད་ཁྱད་པར་ག་འདྲ་ཞིག་ཡོང་གི་ཡོད་མེད། ཅིག་བདེ་སྡུག་གི་རྣམ་གཞག་ག་འདྲ་ཞིག་ཡོང་གི་ཡོད་མེད། དེ་ནས་འདིའི་སྐོར་ལ་དེ་ནས་མར་ཞུ་གི་ཡོད་རེད། དེ་ནས་འདི་འདྲ་ཡིན་དུས་ད་ལྟ་དེ་ནང་ལ་ད་ལོ་བཟང་ངན་ངོ་སྤྲོད་བྱས་ནས་ཞུས་པའི་དོན་ཚན་འདི་གི་ནང་ལོགས་ལ། ད་ནག་ཐོས་ཀྱི་ལོ། སྐར་ཆུང་འབྲུག་གི་ལོ། གདུག་པ་ཅན་གྱི་ལོ་བདུན། ལྟས་ངན་གྱི་ལོ་བདུན། མེ་གླང་ཐན་པ་ལོ་བདུན། གནམ་སའི་བྱ་ར་ལོ། ཐན་རྒྱལ་ལོ་12། དུར་མིག་ནག་པོ་བཞི་ལོ། སྡིག་ནག་བུ་གསུམ་གྱི་ལོ། ལོ་ནག་མཆེ་བ་ཅན་གྱི་ལོ། སྲིན་འཁྱེར་ལོ། ཐན་འདྲེ་མེ་བཞི་གི་ལོ། འབྱུང་བ་ལྔ་ལྡན་གྱི་ལོ། འབྱུང་བ་གཉིས་ལྡན་གྱི་ལོ། དབྱུག་གཟའ་ལོ་བརྒྱད་ཀྱི་ལོ། ཟླ་དྲུག་གི་ལོ་བརྒྱད། ཆོ་བུ་ལོ་བརྒྱད། ར་རུ་ལོ་བཞི་ལབ་ནས། ད་དེ་འདི་ལོ་མང་པོ་ཅིག་ཡོད་པ་རེད། ད་དེ་ང་ཚོ་ལོ་རེ་རེ་བྱས་ནས་གནམ་ལོ་ལ་འཁོར་ཡོང་གི་ཡོད་རེད། ལོ་རྒན་60། ད་ང་ཚོ་ཇི་སྲིད་བསྐལ་པ་མ་སྟོངས་ཀྱི་བར་དུ་དེ་ནི་ལོ་དེ་ད་ལོ་ཟླ་12དང་ལོ་ཟླ་12ལ་ཡ་ཁམས་ལྔ་སྦྱར་ནས་ལོ་རྒན་60དང་ལོ་རྒན་60གི་རྗེས་ལ་80སྐོར་དང་དེ་འདྲའི་བྱས་ནས་ད་ཇི་སྲིད་བསྐལ་པ་མ་ཟད་བར་དུ་འཁོར་སྡོད་ཀྱི་རེད་བ། འདི་ནང་ལོགས་ལ་ད་འདི་ཚོ་གི་ལོ་ཚང་མ་ཅིག་འཁོར་གྱི་ཡོད་རེད། དེ་ནས་དཔེར་ན་ད་ང་ཚོ་འདི་ནང་ལ་ད་ལྟས་ངན་གྱི་ལོ་བདུན་ལབ་ཡོང་དུས་ང་ཚོ་དཔེར་བརྗོད་འདྲ་བོ་ཅིག་བཞག་ནས་ཞུ་བ་ཡིན་ན། ལྟས་ངན་གྱི་ལོ་བདུན་ག་རེ་ག་རེ་རེད། འདི་ནང་ལ་གལ་སྲིད་ཁྱེད་རང་སྐྱེས་པ་ཡིན་པ་ཡིན་ན། ཁྱེད་རང་གི་ལོ་ཟླ་དེ་ལྟས་ངན་གྱི་ལོ་གི་ནང་ལོགས་ལ་ཚུད་ཡོད་པ་དང་། ཁྱེད་རང་གི་དབང་ཐང་ཡང་ལྟས་ངན་གྱི་ལོ་ནང་ལོགས་ལ་ཚུད་པ་ཡིན་ན། ཨ་ནི་ཁྱེད་རང་གི་མི་ཚེ་ནང་ལོགས་ལ་བྱ་བ་ཆེ་ཆུང་འདྲ་བོ་ཅིག་བྱེད་ཡོང་དུས་ག་དུས་ཡིན་པ་ཡིན་ན་ཡང་བཀྲ་ཤིས་པ་ཡོང་ཡ་མེད་པ་དང་། མི་བྱ་བ་བཟང་པོ་ཅིག་བྱེད་ཡོང་དུས་སྐབས་སུ་སོ་སོ་ཕར་འགྲོ་ཡོང་དུས་ལས་ཀ་དེ་ད་ཅིག་ཡག་པོ་མ་ཆགས་པ་དང་བར་ཆད་ཡོང་གི་ཡོད་པ་དང་། མཚམས་མཚམས་ང་ཚོ་ལས་ཀ་ཡག་པོ་ཅིག་བྱེད་ཡོང་དུས་མི་ཅིག་ཡོང་གི་རེད་བ། དེ་ནས་ཁོ་གི་ལས་ཀ་ཚང་མ་འཕྲོ་བརླག་འདྲ་བོ་ཅིག་བཏང་གི་འདུག་ཨ། འོ་དེ་ད་སོ་སོ་ཞིབ་དཔྱད་ཡག་པོ་ཅིག་བྱེད་ཡོང་དུས་ཨ་ནི་ལོ་ལྟས་ངན་གྱི་ནང་ལོགས་ལ་ཚུད་འགྲོ་གི་རེད། དེ་ནས་དེ་ག་ནང་བཞིན་ཟླ་དྲུག་གི་ལོ་བརྒྱད་ལབ་ཡོང་དུས། དཔེར་ན་ད་ཟླ་དྲུག་གི་ལོ་བརྒྱད་ཀྱི་ནང་ལོགས་ལ་སོ་སོ་སྐྱེས་པ་དང་སོ་སོ་གི་གནམ་ལོ། སོ་སོ་གི་ལོ་ཟླ་དེ་ཟླ་དྲུག་གི་ནང་ལོགས་ཚུད་པ་ཡིན་ན། དེ་ནས་སོ་སོ་ཕ་མ་གྲོངས་ཡ་དང་། དེ་ནས་ལོ་ཆུང་ཆུང་དུས་ནས་ཕ་མ་ད་མེད་པ་ཆགས་ཡ་དང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་ད་འདི་ནང་ལོགས་ལ་རེ་རེ་བྱས་ནས་རེད་བ། རེ་རེ་བྱས་ནས་ཁོ་རང་འགྲེལ་བཤད་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་ལོ་བཟང་ངན་གྱི་ངོ་སྤྲོད་གཅིག་པུ་ཞུ་ཡ་མ་གཏོགས་དེ་རིང་འགྲེལ་བཤད་དེ་དམིགས་བསལ་དེ་ནང་ནས་ཞུ་གི་ཡོད་མ་རེད། དེ་ནས་འགྲེལ་བཤད་ཀྱི་གཅིག་ཞུ་བར་བྱས་པ་དང་སོ་སོ་མཁྱེན་འདོད་འདྲ་བོ་ཡོད་པ་ཡིན་ན། ཨ་ནི་སོ་སོ་རྩིས་ཀྱི་ཐོག་ལ་ཅིག་དུས་ཚོད་ག་ལ་གང་འཚམ་ཅིག་དེ་ནས་དད་པ་དང་ཡིད་ཆེས་དང་མོས་པ་དང་ག་ལ་གང་འཚམ་ཡོད་པའི་ཐོག་ནས་རྩིས་ཀྱི་ནང་ལ་འཇུག་པ་ཡིན་ན། དེ་ནས་འགྲེལ་རྩིས་ཀྱི་རྣམ་གཞག་དེ་ཚོ་གསལ་པོ་བྱས་ནས་མཁྱེན་ཐུབ་ཀྱི་རེད་ཅེས་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དེ་ནང་ནས་དོན་ཚན་མང་པོ་ཅིག་ཡོད་པའི་ཐོག་ནས། ད་ནག་ཐོས་ཀྱི་ལོ་དེ་ག་རེ་ག་རེ་རེད། སྐར་ཆུང་འབྲུག་གི་ལོ་དེ་ག་རེ་ག་རེ་རེད། གདུག་པ་ཅན་གྱི་ལོ་དེ་ག་རེ་ག་རེ་རེད་ཅེས་ནས་ངས་དེ་ནས་མར་ཞུ་ཡ་ཡིན་པ་རེད། དེ་ནས་རྣམ་པ་ལྷན་རྒྱས་སོ་སོ་གི་དེ་ག་རེ་ནང་ལོགས་ལ་ཚུད་ཀྱི་འདུག་ཅེས་ནས་ལྟ་ཆོག་གི་རེད་བ། དེ་འདྲའི་ཆགས་བསྡད་ཀྱི་རེད། ད་དཔེར་ན་ང་ཚོ་ད་ལོ་རྗེས་མ་མ་འོངས་པ་ཡིན་ན་རེད། དེ་ཚོ་གང་རུང་ནང་ནས་ཚུད་ད་ལོ་ཡོང་གི་རེད་བ། འོ་དེ་འདྲ་ཅིག་རེད། ད་དེ་ནང་ནས་ནག་ཐོས་ཀྱི་ལོ་ལབ་དུས་སྐབས་སུ་ནག་ཐོས་ཀྱི་ལོ་དེ་ག་རེ་ག་རེ་ཆགས་ཀྱི་རེད། གཞུང་གི་རྩ་ཚིག་ནང་ལོགས་ལ། མེ་དང་ཆུ་ཡི་རྟ་སྦྲུལ་དང་། ཤིང་ལྕགས་མེ་སྤྲེལ་མེ་ལྕགས་བྱ། ལྕགས་ཆུ་ཤིང་ཕག་མེ་བྱི་བ། དེ་རྣམས་ནག་ཐོས་ལོ་རུ་གྲགས་ཟེར་ནས། ད་ནག་ཐོས་ཀྱི་ལོ་ཞུ་གི་རེད། ད་དེ་ག་རེ་ཆགས་ཀྱི་རེད། མེ་རྟ་མེ་སྦྲུལ་ཆུ་སྦྲུལ་ཤིང་སྤྲེལ་མེ་བྱ་ལྕགས་བྱ་ལྕགས་ཕག་ཆུ་ཕག་མེ་བྱི་དེ། འདི་ཚོ་ནག་ཐོས་ཀྱི་ལོ་ནང་ལ་ཚུད་ཡོད་རེད་ཟེར། ད་དེ་ནག་ཐོས་ཀྱི་ལོ་དེ་ཁྱེད་རང་གི་ ད་དེ་ནང་ལ་ཚུད་ཀྱི་མི་འདུག་མི་འདུག་ལྟ་དགོས་རེད་བ། དེ་ནག་ཐོའི་ནང་ལོགས་ལ་ག་རེ་ག་རེ་ཆགས་ཀྱི་རེད། གནས་ཚུལ་བཟང་ངན་ག་རེ་ག་རེ་ཡོང་གི་དེ་ང་ཚོ་འབྲས་རྩིས་ནང་ལ་གཟིགས་དགོས་ཀྱི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་འདི་གི་རྗེས་ལ་ཡ་ད་སྐར་ཆུང་འབྲུག་གི་ལོ་ཟེར་ནས་ར། སྟག་ནས་བྱས་པར་མེ་སྐྱེས་དང་། ཁྱི་ནས་ལངས་པར་ལྕགས་བཞི་ལོ། ལྕགས་ཀྱི་བྱ་སྐྱེས་ས་གྲོང་དུ། མེ་སྦྲུལ་ཆུ་འབྲུག་སྐར་ཆུང་འབྲུག་ཟེར་ནས། ད་ལྕགས་བཞི་མེ་སྐྱེས་ཀྱི་ལོ་ལབ་ན་ཡང་ད་ང་ཚོ་ངོས་བཟུང་དགོས་རེད། ད་འདི་ནང་ལ་ག་རེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནས་ལྕགས་བྱ་ལྕགས་ཁྱི་ས་གླང་ས་འབྲུག་མེ་སྦྲུལ་ཆུ་སྦྲུལ། དེ་ནས་དེ་འདྲ་བྱས་ནས་ད་སྟག་ནས་མེ་སྐྱེས་དང་། དེ་ནས་ལྕགས་བཞི་མེ་སྐྱེས་ཀྱི་ལོ་དེ་ང་ཚོ་ནམ་རྒྱུན་དེ་རྩུབ་པོ་འདྲ་བོ་བརྩི་གི་ཡོད་རེད་བ། དེ་ནས་ད་ལྕགས་བཞི་མེ་སྐྱེས་ཀྱི་ལོ་ལབ་དུས་ད་ལྟ་དེ་ལོ་ངན་པ་འདྲ་བོ་ཅིག་བརྩི་གི་ཡོད་རེད། དེ་ནས་ལྕགས་ཀྱི་ལྕགས་ཁྱི་ས་གླང་འབྲུག་མེ་སྦྲུལ་ཆུ་སྦྲུལ་སྐར་ཆུང་འབྲུག་དེ་ག་རེ་ཆགས་བསྡད་ཡོད་རེད། སྐར་ཆུང་འབྲུག་གི་ལོ་ཆགས་བསྡད་ཡོད་རེད། དེ་ནས་ལྕགས་བཞི་མེ་སྐྱེས་ཀྱི་མེ་སྐྱེས་དང་ལྕགས་བཞི་གི་ལོ་དེ་ཡང་ཧ་ཅང་རྩུབ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་འདི་ནང་ལོགས་ལ་ད། འདི་གི་རྗེས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གདུག་པ་ཅན་གྱི་ལོ་བདུན་ཟེར། གདུག་པ་ཅན་གྱི་ལོ་བདུན་དེ་ག་རེ་ཆགས་བསྡད་ཡོད་རེད། མེ་ཆུ་སྟག་དང་ལྕགས་ཆུ་འབྲུག་ཆུ་ཤིང་སྤྲེའུ་ཤིང་ཕག་ནག་གདུག་པ་ཅན་གྱི་ལོ་བདུན་ནོ། དེ་ནས་མེ་སྟག་ཆུ་སྟག་ལྕགས་སྦྲུལ་ཆུ་སྦྲུལ་ཆུ་སྤྲེལ་ཤིང་སྤྲེལ་ཤིང་ཕག་རྣམས་ལ་དེ་ནས་གདུག་པ་ཅན་གྱི་ལོ་བདུན་རེད། དེ་འདྲ་ཡིན་དུས་གདུག་པ་ཅན་གྱི་ག་རེ་ག་རེ་མིན་དེ་འབྲས་རྩིས་ཀྱི་ནང་ལ་ཡོད་པ་རེད། ད་དེ་ནས་ལྟས་ངན་གྱི་ལོ་ལབ་དུས་སྐབས་སུ་ལྟས་ངན་གྱི་ལོ་དེ་མེ་སྦྲུལ་ཆུ་ཡི་བྱ་ཕག་དང་ཤིང་བྱ་ལྕགས་ཀྱི་ཕག་ལུག་སྟེ་ས་བྱ་བདུན་ནི་ལྟས་ངན་གྱི་ལོ་རེད། ད་ལྟས་ངན་ལོ་དེ་མེ་སྦྲུལ་དང་ཆུ་བྱ་དང་ཆུ་ཕག་དང་ཤིང་བྱ་དང་ལྕགས་ཕག་དང་ལྕགས་ལུག་དང་ས་བྱ་བཅས་དེ་ག་རེ་ལྟས་ངན་གྱི་ལོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ནང་ལོགས་ད་ཐན་པ་ལོ་བདུན་དེ་ག་རེ་ག་རེ་རེད་ཅེས་ནས་ངོ་སྤྲོད་ཞུས་པ་ཡིན་ན། ཐན་པ་ལོ་བདུན་འདི་ས་འབྲུག་ལྕགས་ལུག་ས་སྤྲེལ་དང་ལྕགས་བྱ་ལྕགས་ཁྱི་མེ་མོ་ཕག་མེ་གླང་ཐན་པ་ལོ་བདུན་ནོ་ཟེར་ནས་ཞུས་འདུག་དེ་ནས་ས་འབྲུག་དང་ལྕགས་ལུག་དང་ས་སྤྲེལ་དང་ལྕགས་བྱ་དང་ལྕགས་ཁྱི་དང་མེ་ཕག་དང་མེ་གླང་བཅས་དེ་ཐན་པ་ཅན་གྱི་ལོ་བདུན་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ནང་ལ་གནམ་སའི་བྱ་ར་གི་ལོ་གཉིས་ཆགས་བསྡད་ཡོད་རེད། གནམ་སའི་བྱ་ར་གི་ལོ་གཉིས་དེ་ག་དེ་མེ་སྟག་ཆུ་བྱའི་ལོ་གཉིས་ལ་གནམ་སའི་བྱ་ར་ཞེས་སུ་གྲགས་བྱས་དུས་སྐབས་སུ་མེ་སྟག་དང་ཆུ་བྱ་རྣམ་པ་གཉིས་འདི་ལ་དེ་ནས་གནམ་སའི་བྱ་ར་གི་ལོ་བྱས་ནས་ངོས་འཛིན་དགོས་རེད། དེ་ནས་དེ་ག་ནང་བཞིན་ད་ཐན་སྐྱེས་ཀྱི་ལོ་ལབ་དུས་ཐན་སྐྱེས་ཀྱི་ལོ་ག་རེ་ག་རེ་རེད། ཐན་སྐྱེས་ཀྱི་ལོ་12ཡོད་པ་རེད། ལྕགས་བྱི་ནས་བཟུང་ལྕགས་ཕག་བར་ཐན་སྐྱེས་ལོ་ནི་12སོ་ལབ་དུས་ལྕགས་བྱི། ལྕགས་བྱི་ལྕགས་གླང་ལྕགས་རྟ་ལྕགས་ཡོས་ལྕགས་འབྲུག་ལྕགས་སྦྲུལ་ལྕགས་རྟ་ལྕགས་ལུག་ལྕགས་སྤྲེལ་ལྕགས་བྱ་ལྕགས་ཁྱི་ལྕགས་ཕག་བཅས་ཏེ་ཨ་ནི་ཐན་སྐྱེས་ཀྱི་ལོ་12ལ་ངོས་འཛིན་དགོས་རེད། དེ་ནས་དུར་མིག་ནག་པོ་བཞི་ལོ་ཟེར་ནས་ག་རེ། ལྕགས་གླང་ཤིང་ལུག་མེ་ཁྱི་དང་ཆུ་འབྲུག་དུར་མིག་ནག་པོ་བཞི་བྱེད་དུས་འདི་བཞི་དེ། ལྕགས་གླང་དང་ཤིང་ལུག་དང་མེ་ཁྱི་དང་ཆུ་འབྲུག་དེ་དུར་མིག་ནག་པོ་གི་ལོ་བཞི་ཆགས་བསྡད་ཡོད་རེད། དེ་ནས་འདི་གི་ནང་ལོགས་ལ་ད་དིང་ནག་བུ་གསུམ་གྱི་ལོ་ལབ་དུས་ག་རེ་ངོས་འཛིན་དགོས་རེད། ཆུ་ཡི་སྟག་སྦྲུལ་ལྕགས་སྤྲེལ་སོགས་དིང་ནག་བུ་གསུམ་བྱ་བ་ཡིན་ཟེར་དུས་སྐབས་སུ་ཆུ་སྟག་དང་ཆུ་སྦྲུལ་དང་ལྕགས་སྤྲེལ་གྱི་རྣམ་པ་གསུམ་དེ་དིང་ནག་གི་ལོ་གསུམ་བྱས་ནས་ངོས་འཛིན་དགོས་རེད། དེ་ནས་ལོ་ནག་མཆེ་བ་ཅན་ལོ་ལབ་དུས་ག་རེ། ལོ་ནག་མཆེ་བ་ཅན་གྱི་ལོ་ད་དེ་ཧ་ཅང་རྩུབ་པོ་འདྲ་བོ་ཅིག་ལ་ངོས་འཛིན་དགོས་རེད། སྨེ་བ་གཉིས་ནག་ལ་སྐྱེས་པའི་སྟག་སྤྲེལ་ཕག་སྦྲུལ་ལོ་བཞི་ལ་ལོ་ནག་མཆེ་བ་ཅན་དུ་གྲགས་ཟེར་ནས། ད་སྨེ་བ་གཉིས་ནག་ལབ་དུས་སོ་སོ་གི་སྐྱེས་སྨེ་དེ་ལབ་དགོས་རེད་བ། ང་ཚོ་ད་ལོ་རེ་རེ་ལ་ཁོ་རང་སྨེ་བ་རེ་རེ་ལབ་དགོས་རེད་བ། ད་གནམ་སྨེ་ལབ་ན་རེད། སྐྱེས་སྨེ་ལབ་ན་རེད། ད་སོ་སོ་ལོ་གནམ་ལོ་ལ་གནམ་ལོ་གི་སྐྱེས་སྨེ་དེ་སོ་སོ་གི་སྐྱེས་སྨེ་ཆགས་བསྡད་ཡོད་རེད། ད་གནམ་ལོ་ཁོ་རང་ལ་སྐྱེས་སྨེ་ལབ་ནས་ཅིག་ད་ངོས་འཛིན་གྱི་མ་རེད། ད་གནམ་ལོ་གི་སྨེ་བ་ཟེར་ནས་ངོས་འཛིན་གྱི་རེད་བ། གནམ་ལོ་གི་སྨེ་བ་དེ་སོ་སོ་སྐྱེས་སྨེ་ཆགས་བསྡད། ད་གནམ་ལོ་གི་སྨེ་བ་གཉིས་ནག་ལ་སྐྱེས་བཞག་རྒྱུ་གི་ད་སོ་སོ་སྟག་དང་སྤྲེལ་དང་ཕག་དང་སྦྲུལ་དང་འདི་ལོ་བཞི་འདི་ལོ་ནག་མཆེ་བ་ཅན་གྱི་ལོ་ལབ་དུས། འདི་ལོ་གི་ནང་ལོགས་ལ་ཧ་ཅང་ད་ལོ་རྩུབ་པོ་ཡོང་གི་ཡོད་པའི་གི་ད་ཅིག་ལ་ངོས་འཛིན་དགོས་རེད། ད་ལོ་རྗེས་མ་འདྲ་བོ་ད། ལོ་རྗེས་མ་འདྲ་བོ་ཡིན་ན་ད་ལོ་ཁྱི་རེད་བ། ལོ་རྗེས་མ་ཕག་རེད། ཡིན་པ་ཡིན་ན་ཡང་དེ་ནི་སྨེ་བ་གཉིས་ནག་ཆགས་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ནི་ལོ་ནག་མཆེ་བ་ཅན་གྱི་ཆགས་ཀྱི་ཡོད་མ་རེད། ལོ་ནག་མཆེ་བ་ཅན་ཆགས་པ་ལ་སྨེ་བ་གཉིས་ནག་གི་སྒང་ལ་སྐྱེ་དགོས་ཀྱི་རེད། སྨེ་བ་གཉིས་ནག་ལ་སྐྱེས་པའི་སྟག་དང་སྤྲེལ་དང་ཕག་དང་སྦྲུལ་བཞི་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སེང་ཁྱེར་ལོ་11བྱེད་དུས་སེང་ཁྱེར་གྱི་ལོ་11ག་རེ་ལ་ངོས་འཛིན་དགོས་རེད། ཆུ་ཡི་སྤྱི་སྟག་བྱ་ཡོས་ཞེས། ས་ཡི་ཕག་སྦྲུལ་བྱ་དང་ཡོས། མེ་འབྲུག་མེ་བྱ་ཆུ་གླང་ནག་སེང་ཁྱེར་ལོ་ནི་11ཡིན་ཅེས་ནས་ཞུ་ཡོང་དུས། ཆུ་སྟག་ཆུ་བྱ་ཆུ་ཡོས་ས་ཕག་ས་སྦྲུལ་ས་བྱ་ས་ཡོས་མེ་འབྲུག་མེ་བྱ་ཆུ་གླང་བཅས་ཏེ་ཨ་ནི་སེང་ཁྱེར་གྱི་ལོ་11ལ་ངོས་འཛིན་དགོས་རེད། དེ་ནས་ད་ཐན་འདྲེ་མེ་བཞི་གི་ལོ་དེ་ག་རེ། མེ་སྟག་ཆུ་བྱི། མེ་རྟ་ཆུ་བྱ་ཤིང་ཡོས་དང་ལྕགས་བྱ་ཐེར་ཏི་མེ་བྱི་ལོ་བྱེད་དུས། མེ་རྟ་ཆུ་བྱ་ཤིང་ཡོས་ལྕགས་བྱ་དེ་ག་རེ་ཆགས་བསྡད་ཡོད་རེད། དེ་ནི་ཐེར་ཏི་མེ་བྱི་གི་ལོ་ཆགས་བསྡད་ཡོད་རེད། དེ་ནས་འདི་ནང་ལ་ད་འབྱུང་བ་ལྔ་ལྡན་གྱི་ལོ་དེ་ད་ཧ་ཅང་ཡག་པོ་འདྲ་བོ་བརྩི་གི་རེད་བ། འབྱུང་བ་ལྔ་ལྡན་གྱི་ལོ་དེ་ད་ལོ་དེ་ལ་བཀྲ་ཤིས་པ་ཡོང་ཡ་དང་ད་སོ་སོ་འདི་ནང་ལ་སྐྱེས་པ་ཡིན་ན་ཡང་ད་ཧ་ཅང་ཡག་པོ་འདྲ་བོ་ཞིག་བརྩི་གི་ཡོད་རེད། ད་དེ་བརྩི་ཡ་ལ་ཡང་འདི་ཡང་གནམ་ལོ་གི་སྨེ་བ་དང་ཧ་ཅང་འབྲེལ་བ་ཆེན་པོ་ཅིག་ཡོད་པ་རེད། སྨེ་ཕྲེང་དང་པོའི་ཤིང་གླང་དང་། བར་བའི་ས་སྦྲུལ་ཤིང་ཕོ་ཁྱི། འོག་མའི་ཆུ་ལུག་སད་བྱི་བ། ཤིང་ལུག་ལྕགས་ཁྱི་རྣམ་པ་རྣམས། འབྱུང་བ་ལྔ་ལྡན་ལོ་གི་དོན་བསྡུས། ཨ་ནི་སྨེ་ཕྲེང་དང་པོ་ལབ་ཡ་དང་། དེ་ནས་སྨེ་ཕྲེང་གཉིས་པ་བར་པ། དེ་ནས་སྨེ་ཕྲེང་གསུམ་པ་བྱས་ནས་སྨེ་ཕྲེང་འོག་མ་བྱས་ནས་ལབ་ཡོང་དུས། དེ་ནས་ཁ་སང་སྨེ་ཕྲེང་དང་པོ་གཉིས་པ་གསུམ་པ་ལབ་ཡ་དེ་ཁ་སང་ངས་དེ་ནས་མར་སློབ་ཁྲིད་ཅིག་འགྲོ་ཡོད་པ་རེད། རྣམ་པ་ལྷན་རྒྱས་ཚོ་དེ་ནང་ཟ་ན་སྨེ་བ་གི་སྐོར་དེ་ཡག་པོ་ཧ་གོ་གི་རེད། དེ་ནས་སྨེ་ཕྲེང་དང་པོ་གི་ནང་ལོགས་ཀྱི་དེ་ནས་ལོ་ཤིང་གླང་དང་། སྨེ་བ་གཉིས་པ་གི་དེ་ནས་ད་ལྟ་ས་སྦྲུལ་དང་། དེ་ནས་སྨེ་ཕྲེང་གསུམ་པ་གི་ནང་ལོགས་ལ་ཆུ་ལུག་དང་། དེ་ནས་བྱི་བ་དང་ཕག་དང་། དེ་ནས་ཤིང་ལུག་དང་ལྕགས་བྱི་དེ་བརྒྱད་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། འབྱུང་བ་ལྔ་ལྡན་གྱི་ལོ་ལབ་དགོས་རེད། ད་འབྱུང་བ་ལྔ་ལྡན་དང་འབྱུང་བ་གཉིས་ལྡན་དང་འབྱུང་བ་གསུམ་ལྡན་ལབ་ནས་ག་རེ་ངོས་འཛིན་དགོས་རེད་ཟེར་ན། སོ་སོ་གི་ལོ་ཟླ་ལ་ད་སྲོག་ལུས་དབང་ཐང་རླུང་རྟ་ཁམས་ཟེར་ན་སྨེ་བ་དེ་བརྩི་སྟངས་ཡོད་རེད་བ། སོ་སོ་གི་ད་རླུང་རྟ་སྲོག་དང་ལུས་དང་དབང་ཐང་དང་རླུང་རྟ་ཚང་མ་གི་འབྱུང་བ་ཁ་ཁ་ཡོད་པ་དང་འབྱུང་བ་ལྔ་ཡོད་པ། ཤིང་མེ་ས་ལྕགས་ཆུ་ཚང་མ་ཚང་བསྡད་ཀྱི་ཡོད་པ་ལ་འབྱུང་བ་ལྔ་ལྡན་ཟེར་ན་ལབ་དགོས་རེད། ཡང་མཚམས་མཚམས་འབྱུང་བ་གསུམ་ལྡན་འབྱུང་བ་གཉིས་ལྡན་ལབ་དུས་སྐབས་སུ། དེ་ནི་སོ་སོ་གི་སྲོག་དང་དབང་ཐང་གཅིག་པ་ཡིན་མཁན། ཡང་སོ་སོ་གི་རླུང་རྟ་དང་དབང་ཐང་གཅིག་པ་ཡིན་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་འབྱུང་བ་གཅིག་པ་ཆགས་ཡོང་དུས་སྐབས་སུ་ང་ཚོ་གྲངས་ཀ་ལྔ་ལ་བརྩི་སྟངས་ཡོད་རེད་བ། བརྩི་སྟངས་ཡོད་མ་རེད་བ། དེ་འདྲ་ཡིན་དུས་གྲངས་ཀ་གཅིག་ལ་བརྩི་དགོས་རེད། དེ་འདྲ་ཡིན་དུས་སྨེ་ཕྲེང་དང་པོ་གི་ཤིང་གླང་དང་ཟེར་ར། སྨེ་ཕྲེང་དང་པོ་གི་ཤིང་གླང་དང་། བར་བའི་ས་སྦྲུལ་དང་། དེ་ནས་ཤིང་ཁྱི། དེ་ནས་ཆུ་ལུག་ས་བྱི་ལྕགས་ཕག་དེ་ཚོ་ཚང་མ་དེ་ག་རེ་འབྱུང་བ་ལྔ་ལྡན་གྱི་ལོ་ཆགས་བསྡད་ཀྱི་རེད་ཅེས་ཞུ་གི་རེད། ད་དེ་ནས་འབྱུང་བ་གཉིས་ལྡན་གྱི་ལོ་དེ་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ཡིན་ན། འབྱུང་བ་གཉིས་ལྡན་གྱི་ལོ་དེ་སྨེ་ཕྲེང་དང་པོའི་ཤིང་ཡོས་དང་། ཆུ་བྱ་ས་སྦྲུལ་ལྕགས་སྤྲེལ་གྱི། བར་བའི་ཆུ་སྦྲུལ་འོག་མ་ཡི། མེ་ཡོས་ལྕགས་སྟག་ལྕགས་བྱི་གཉིས། ཆུ་ཡི་བྱི་ཕག་ཆུ་ཕོ་ནས། འབྱུང་བ་ལྔ་ལྡན་ལོ་ཡི་ནས་ཡོས་ཚུལ་དུ་སྨེ་ཕྲེང་དང་པོ་གི་མེ་ཡོས་དང་། དེ་ནས་ཆུ་བྱ་ས་ལུག་ལྕགས་སྤྲེལ་བཞི། དེ་ནས་སྨེ་ཕྲེང་བར་བ་གི་ཆུ་སྦྲུལ་དང་། དེ་ནས་སྨེ་ཕྲེང་འོག་མ་གི་མེ་ཡོས་ལྕགས་སྟག་དེ་ནས་ལྕགས་ཁྱི་གཉིས། དེ་ནས་ཆུ་བྱི་བྱི་ཕག་ཆུ་ཕོ་དེ་ག་རེ་ཟེར་ན་འབྱུང་བ་གཉིས་ལྡན་གྱི་ལོ་ཆགས་བསྡད་ཡོད་རེད། དེ་འདྲའི་དུས་སྨེ་ཕྲེང་དང་པོ་མེ་ཡོས་དང་ལབ་དུས་ཆུ་བྱ་དང་ས་ལུག་དང་མེ་ཡོས་དང་ལྕགས་སྤྲེལ་དང་། དེ་བར་བ་གི་ཆུ་སྦྲུལ་དང་སྨེ་ཕྲེང་འོག་མ་གི་མེ་ཡོས་ལྕགས་སྟག་ལྕགས་བྱི་དེ་ཚོ་དེ་ཆུ་བྱི་ཆུ་ཕག་དེ་འབྱུང་བ་གཉིས་ལྡན་གྱི་ལོ་ཆགས་བསྡད་ཡོད་རེད་ཅེས་ནས་ཞུ་གི་རེད། དེ་ནས་དབྱུག་གསར་ལོ་བརྒྱད་ལབ་དུས་སྐབས་སུ་དབྱུག་གསར་ལོ་བརྒྱད་དེ་ག་རེ། ལྕགས་སྤྲེལ་ལྕགས་ཕག་མེ་འབྲུག་འབྲུག། ས་ལུག་ལྕགས་ཁྱི་ཤིང་སྦྲུལ་རྣམས། མེ་བྱ་དབྱུག་གསར་ལོ་བརྒྱད་དོ་ཟེར་ནས་ཞུ་དུས་ལྕགས་སྤྲེལ་དང་ལྕགས་ཕག་མེ་སྦྲུལ་ས་ལུག་ལྕགས་ཁྱི་ཤིང་སྦྲུལ་མེ་བྱ་ད་བཅས་ཏེ། དེ་ནས་དབྱུག་གསར་ལོ་བརྒྱད་རེད་ཅེས་ངོས་འཛིན་དགོས་རེད། དེ་ནས་ཟླ་དྲུག་གི་ལོ་བརྒྱད་དེ་ག་རེ་ཆགས་བསྡད་ཡོད་རེད། ཤིང་སྟག་ལྕགས་སྤྲེལ་མེ་ཕོ་ཕག། ཆུ་ཡི་སྟག་སྦྲུལ་ཕག་སྤྲེལ་བཞི། ས་ཁྱི་ཟླ་དྲུག་དེ་ལོ་བརྒྱད་ཆགས་བསྡད་ཡོད་རེད། ད་འདི་ལ་ཤིང་སྟག་ལྕགས་སྤྲེལ་མེ་སྟག་ཆུ་སྟག་ཆུ་སྦྲུལ་ཆུ་ཕག་ཆུ་སྤྲེལ་ས་ཁྱི་བཅས་ལ་ཟླ་དྲུག་གི་ལོ་རེད། ད་འདི་ལ་ག་རེ་ཕ་མ་རྐྱེན་ལམ་དུ་འགྲོ་བ་ཡིན་པ་སོང་ཙང་ཟླ་དྲུག་གི་ལོ་རེད་ཟེར་ནས་ངོས་འཛིན་དགོས་རེད། ད་འདི་ཚོ་ཁོ་རང་འབྲས་རྩིས་ནང་ལོགས་ལ་གསལ་པོ་གསལ་རྐྱང་ཡོད་པ་རེད། དེ་ནས་དེ་ལ་དེའི་རྗེས་ལ་ད་ར་རུ་ལོ་བཞི་ལབ་དུས་སྐབས་སུ་ཐ་ཆུང་ལོ་བཞི་ར་རུ་དང་། ར་བ་བཞི་ནི་བསེ་རུ་དང་། འབྲིང་པོ་བཞི་ལ་ཕྱུར་བུ་འདྲ་ཟེར་ནས་ད། འདི་ལ་ལོ་གསུམ་གཅིག་དང་། ར་རུ་གི་ལོ་དང་། དེ་ནས་བསེ་རུ་གི་ལོ་དང་། དེ་ནས་ཕྱུར་བུ་གི་ལོ་གསུམ་ལོ་ལ་ནི་བརྩི་ཡ་རེད། ད་ཅི་ནི་འདི་འདྲ་ཡིན་དུས་ཐ་ཆུང་གི་ལོ་བཞི་ལབ་དུས་སྐབས་སུ་ང་ཚོ་ར་བ་གི་ལ་དང་། དེ་ནས་ཐ་ཆུང་དང་འབྲིང་པོ་ཟེར་ནས་ང་ཚོ་བརྩི་ཡ་རེད་བ། སྟག་སྤྲེལ་ཕག་སྦྲུལ་དེ་ཨ་ནི་ག་རེ་ཆགས་ཏེ་ར་བ་བཞི་གི་ལོ་ཆགས་བསྡད་ཀྱི་རེད་བ། དེ་ནས་བྱི་རྟ་བྱ་ཡོས་དེ་འབྲིང་པོ་གི་བཞི་གི་ལོ་ལབ་དུས་སྐབས་བྱི་རྟ་བྱ་ཡོས་བཞི་ལ་ཕྱུར་བུ་ལབ་དགོས་རེད། དེ་ནས་སྟག་སྤྲེལ་ཕག་སྦྲུལ་འདི་ལ་དེ་ནས་ར་བ་ལབ་དགོས་རེད། དེ་ནས་ཐ་ཆུང་གི་ལོ་འདི་ལ་དེ་ནས་ར་རུ་གི་ལོ་བཞི་ལབ་དུས་སྐབས་སུ་ར་རུ་གི་ལོ་དང་། དེ་ནས་བསེ་རུ་གི་ལོ་དང་ཕྱུར་བུ་གི་ལོ་བྱས་ནས་ལོ་རྣམ་པ་གསུམ་བྱས་ནས་ངོས་འཛིན་དགོས་རེད། དེ་འདྲ་ཡིན་དུས་ད་དེ་ང་ཚོ་ལོ་བཟང་ངན་གྱི་ངོ་སྤྲོད་སྐོར་ལ་དེ་ནས་མར་ལ་ཆགས་བསྡད་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ར་རུ་ལོ་བཞི་གི་སྐོར་ལ་དེ་ནས་མར་ལ་ཆགས་བསྡད་ཡོད། དེ་ནས་རྣམ་པ་ལྷན་རྒྱས་ཚོ་འདི་ཐོག་ལ་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན་གཟིགས་རོགས་གནང་། དེ་ནས་འདི་གཞུང་དེ་གཙོ་བོ་དེ་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་གྱི་སྔོན་འགྲོ་གི་རྩ་ཚིག་ནང་ལ་ཡོད་པ་རེད། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།